ང་དེ་ཇང་གལ་དཀྱིལ་མ་ལ་འགྲོ་དེ་ད། ཁ་ཅིག་འགྲོ་གི་རོགས་གོ། आज हम जा रहे हैं། ཨོ་ཨ་ནི་མཐོང་སོང་། हफ्ता वसूली ལབ་ཀྱི་འོ་འགྲོ། ཨ་ནི་ཀ་महीना वसूली། ཨ་ནི་ལ་ཚོང་ཁང་ཆུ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 ང་རྐང་ཁ་ཤས་ཅིག་ཡོད་རེད། འོ་དེ་སྟོན་དགོས་ར། ཨ་ནི་འོ་དེ་ཡི་ཟླ་བ་ཟླ་བ་ཁང་གླ་ལེན་ག་འགྲོ་གི་ཡོད། ད་འགྲོ་བར་ད་ཁང་གླ་སྔོན་མ་ང་ཚོ་ཡོད། ཁང་གླ་ལེན་ངེས་འགྲོ་ལེ། ད་ཨ་ནི་འགྲོ་བར་དེ་ནི་ཁང་གླ་ལེན་ག་ये चली, ये चली आनी और मेरी सवारी ले जाओ। ད་ཨ་ནི་ང་གཉིས་འགྲོ་དེ། ཨ་ནི་ད་ཡིན་མདོག་ཁོ་ཤོར་འགྲོ་གི་འདུག་ར། ང་མྱ་ངན་བྱོས། རྩྭ་དེ་ཚོ་ཟབ་ཏུ་དང་འདྲ་མ་འདྲ་འདུག་འདི་སྨན་རྩིས་ཁང་རེད་ས། སྨན་རྩིས་ཁང་ལས་ཤག་རྒན་གསོ་གི། ཁོ་རང་ཚོ་ད་དུས་ཚོད་ཚང་ན་འདི་ནང་བསྡད་ཀྱི་ཡོད་ས་ར། ཁ་ད། ཆེ་ལོ་ད། ཡ་ད། དེ་ཚོང་ལེན་ཕྱིན་འདུག་དེ་དེ་གི་སྦྱིན་བདག་རེད་ལེན་ཕྱིན། अपना आनी है भाई། ངའི་ཨ་ནི་གི་ཅི་དེ། ཚོང་ཁང་ལེན་ཕྱིན་ད་དེ་ཚོང་ཁང་ཚང་མ་པེ་ཤ་ལེན་དགོས་རེད། ཨ་ཤ་དེབ་ལ་ནི་དེ་འདུག་དེ་ནང་སྔོན་མ་གི་པེ་མེན་ཊི་ག་ཚོད་འདུག་དེ་ནང་སྔོན་མ་ཡོད་ཡོད་འདུག་དེ་བས་ད། དེ་བས་ད་ར། ཏག་ཏག་འདུག་ཨ་ནི། སྨྱུ་གུ་ཁྱེར་མེད་ཨ་ནི། སྨྱུ་གུ་ཁྱེར། ཡ་སྔོན་མ་ག་འདྲ་སྦྱོང་འདུག་ན་དེ་འདྲ་སྦྱོང་། ཡ། ཨ་ལེ། སྤྱི་ཟླ་8་པ་ག་ཅིར་དོ། སྤྲད་སོང་། པེཌ། ཁྱེད་པེཌ་བྱས་ནས་ཨ་ནི་ཁོ་སའིན་རྒྱག་དགོས་མ་རེད། སའིན་རྒྱག་མེད་ད་དེ་འདྲ་བྲིས་ནས་རྒྱག་ཡོད་རེད། ངས་ཆུ་ཁོལ་ཞིག་ཡ་རྒྱག་ཚུལ། དེ་བ་ཡ་ག་ཞིག་བཟང་། པོ་རོང་བྲག་དང་ཇ་དང་ཚང་མ་ད་དེ། རྫོང་ཚ་བཤད་གྲྭ་གི་འགྲམ་ལ་ད། ཡ་ད་གཉིས་པ་ལེན་ག་སླེབས་ད། ད་འདི་ག་རེ་ཟེར། འདི་རྔན་པ་བཙོང་མཁན་འདྲ་བོ་ཅིག་རེད་ཤག་ཚོང་ཁང་འདི་ནི། ཨ་ནི་ཕྱག་དངུལ་ལེན་ད། འདུག་ཡ། འོང་འདུག་ཡ་ད་ནི་ཚོང་ཁང་གཉིས་པ་དེ་ཨ་ནུ་ཕ་སི་ཕུཌ་ཀོར་ནར་རེད་ཤག་ར། ཨེ་ཀེ་ཁོ་ལ་འདྲ་མི་འདྲ་འདུག་ད་ཀེ་ཅོ་མིན་མོག་མོག་ཀེ་སི་པིང་རོལ་ཚང་མ་འདུག་ཨེ་བར་གར་ཕྲའིཌ་ཅི་ཀིན། པུ་རི་ཚང་མ་འདུག་ཤ་མིཊ་ཅ་ཝལ་ཚང་མ་འདུག་ད་དེ་རེད་ཤག་ཨ་ནུབ་ཚོང་ཁང་སྒོ་ད་གསུམ་པ་འགྲོ། གསུམ་པ་བོར། ག་ཚོད་2000་ར་ནི། དེ་སུ་ནི་ཏ་ཇི་གི་ཚོང་ཁང་རེད་ཤག་ལེན་བྱས། ཇ་དང་སྒོ་ང་པོ་རོ་འདྲ་ཟོས་ཡོད་ཟེར་ད་མོ་ཡིན། སྙིང་རྗེ་མོ་ཞུ་འདུག་མོ་ལ་ཡིན་དེ། དེ་ང་ཚོ་གི་ཡོད་ན་མེད་ན་ཚང་མ་འདུག་ད། ཆུའིང་གམ་ཚང་མ་འདུག་དེ་དེ་ལ། ཡ་ད་དེ་ཕར་ཅིག་ཚོང་ཁང་གཅིག་དེ་དོ། ཁོ་པེ་ཤ་སྤྲད་ཚར་ངེས་ནས་ཨེ་ཌི་ཝན་སི་ར། ཁོ་ཚང་མ་ཡག་པོ་འདུག་ཁོ་ལ་རྔན་པ་རྩེད་མོ་རྩེ་འགྲོ་འདུག་རྔན་པ་རུ། སོ་ཏྲོ་སོ་མེད་འདུག་ད་དེ་ལ་དེ་ཧ་ནི་ད་ཚང་མ་འདུག་ཝེ། ཕེ་བི་ཀུইক། སྐྲ་ཀ་ལར་བྱུག་ཡ། Everything is here. ཡ། ད་ཚོང་ཁང་དེ་འདིར་དེ་རྒྱབ་ཚོང་གི་འདུག་དེ་སྐོར་ངས་གདོང་པ་འདི་ག་ལ་དེ་བཞག་ད་ངས་ཅི་འདི་ར་སི་ལོ་ག་ལ་ཞུ་ཡིན་པ་ད་དེ་ངས་རྒྱབ་ལ་ཚོང་གི་འདུག་འདི་ཚང་མ་ད་སྐོར་དེ་པེ་ཤ་སྤྲད་ཚང་མ་ལེན། ད་འདི་ཚོང་ཁང་ཀློ་སི་བྱེད་དགོས་ཀྱི་ད་འོ་དེ་ཨ་ཅག་དེ་ལས་རྒྱུ་རེད་ཤི་ར། ཁོ་ཚོ་བ་ཅིག་ལེན་ཨ་ཚ་ཤི། ཁོ་ཚོ་བ་ཅིག་ག་རེ་འདུག་ལབ་ན་དཔེ་ཡུ་ནིག་ཁྱོད་རང་ཚོ་ལ་ངས་སྟོན་ག་ལོ། གལ་སྲིད་ཁྱོད་རང་ཚོ་ཉོས་ན་ར་ཡག་པོ་འདུག་ད་ང་ཡིན་ཉོས་ཡིན་ཁ་སང་རང་ར། ད་ངས་སྟོན་ག་ཨོ་ད་དེ། ད་ངས་ལབ་ས་ད་ཅི་འདི་ཚོང་ཁང་འདི་སི་པེ་ཤལ་རེད་ལབ་ས། སི་པེ་ཤལ་ཨེ་འདྲ་རེད་ད་ད། ཐུག་པ་ཨེ་འདྲ་སྙིང་ཆུང་དེ། ད་ཐུག་པ་ཉོ་མཁན་ན་ལས་རེ་བཞག་ལེ་འདི་ལ། ཐུག་པ་ཡོད། ཡག་པོ་འདུག་ཀྱེ། ཁོང་ཚོ་ཅི་ར་ཐུག་པ་མང་ཆེ་ང་ཚོ་སྤུན་ཀྱག་དེ་ཚོ་ཉོ་གི་ཡོད་ལབ་ས་ར། ཁོང་ཚོ་ཉོས་ནས་དགུན་ཚོང་རྒྱག་ས་ལ་ཁོང་ཚོ་ཟ་ཁང་ཡོད་རེད། ཁོང་ཚོ་འདི་ནི་པེ་ཀེ་ཊི་ཁོ་པེ་ཀེ་ཊི་ཁོ་ར་རྒྱག་ཚ་ཁྱི་འགྲོ་གི་ཡོད་ལབ་ས། སྐམ་པོ་ཡོད་ཡག་པོ་འདུག་ལམ་སང་འཕྲོ་བརླག་ཆགས་ཀྱི་མི་འདུག་ལབ་ས། ཁ་ཤས་ཅིག་ང་ཚོ་སྔོ་འགྲོ་རྒྱག་གི་ཡོད། འདི་ལ་སྔོ་རྒྱག་གི་མི་འདུག་ལབ་ས། འོ་དེ་ལྟ་སོ་ཅིག་འདུག་ལབ་ས་ར། སྐམ་པོ་དཔེ་ཡག་པོ་འདུག་ཟེར། དེ་ཁོ་ཚོ་ཁྲོམ་འདི་ཁོ་ཚོ་བཟོས་ས་དེ་འདྲ་སྐམ་ས་དེ། དེ་ཅི་ཡོད་ད་ཁོ་ཚོ་ལ། དེ་ཐུང་ད། དེ་བཟོས་དེ་སྐོར་ཁོ་རང་གཉིས་བཟའ་ཚང་གཉིས་ར། ཀ་པལ་གཉིས་འདུག་ར། ཅི་དེ། ད་དེ་མེན་ཚོང་ཁང་འདི་རེད་ཁོ་ཚོ། ང་ཚོ་ཨ་ནི་ཉོ་ག་ལས་ཤི་ད། དེ་ས། དེ་མེན་ཨའི་ཊམ་རེད། ཐུག་པ་འདྲ་ཁམ་ཞིག་གི་ཁ་སང་ལུང་པ་དང་། དེ། ད་དངོས་གནས་འོ་ར་དེ་སླེབས་ན་ཡིན་གཅིག་མིན་གཅིག་དེ་ནས་ཉོ་རེ་ཞིག་ཐུག་པ་ཡོད་ཡག་པོ། ཁ་སང་ན་ངས་ཉོས་ཚེ་ངས་ཉོས་ས། པེ་ཀེ་ཊི་ཐུག་ག་ཅིག་ད་དེ། ཡང་དེ་འདྲ་ཐུག་ག་ཅིག་ད་སྐྲ་པ་ཅིག་ཉོས་ཡིན་པ་ངས་ཁ་སང་། དེ་ཨ་ཊ་གི་ཐུག་པ་བི་འདུག་ད་ཁོང་ཚོ་ལ། མེ་ད་གི་ཐུག་པ་ཡོད་རེད། ཨ་ཊ་གི་ཐུག་པ་ཡོད་རེད། ད་འདི་ནང་ལ་ད། ཨོ་ཌར་དེ་ན་དེ་རྒྱག་རྩེ་འདུག་ད། རྒྱག་རྩེ་འདུག་ཕ་ཊ་ཕ་ཊ་ད་འདི་ནང་ལ་དེ་ཚང་མ་རེད་ཤི་དེ། ཡ་ད་ཡག་པོ་འདུག་དེ། ཁྱེད་རང་ཚོ་ཉོ་དགོས་ན་དེ་ལེན་ན་འགྲིག་ཤག་དེ། ཨ་ཊ་དང་མེ་ད་གཉིས་ཆ་འདུག་ད། ང་དང་པོ་ཉོས་ཡིན། ད་དེ་མིང་ལ་དེ་ད་ཌུན་ནུ་ཌལ་རེད་འདུག་ད་ཕོན་ནམ་བར་དེ་བྲིས་བཞག་འདུག་ད་དེ་ཁ་པར་ཨང་གྲངས་ལ་ཕོན་བཏང་ཡ་རེད་ཤག་ཡ་ད་དགེ་རྒན་ཉིན་མོ་ལ་བཀྲ་ཤིས་བདེ་ལེགས་ལན་ཟེར་གི་འདུག་ལན་ཆེ་འཛུམ་འཛུམ་གི། ད་ག་བྲིས་རེད། བསྟན་འཛིན་ཉི་མ་མོ་ར་མིང་བྲིས་ཏེ་ཤི། ད་དེ་འཛུམ་འཛུམ་ང་གཉིས་མཉམ་དུ་བཟོས་ཡིན་པ་དེ། Happy Teachers' Day card རེད་ད། Teachers' Day གི་card། ད་དེར་འཛུམ་འཛུམ་མིང་དེར་བྱ་རེད། ཚར་ད། རྒན་ཉི་མ་རེད་ཤག་མིང་ལ་ར་དེ། ཉི་མ་གཅིག་བྲིས་ཡིན་པ། བསྟན་འཛིན་ཉི་མ་ཚར། ཡ་ད། ད་འདི་ཨ་ཊ་འདི་ག་རེ་ཟེར་ན་འདི་རེད། རྒྱ་བྲེ། ཨ་ནི་ཀོ་ཏ་ར། འདི་གཉིས་རེད། ཨ་ནི་བོད་ཀྱི་ང་ཚོ་ཨ་ན་མེན་རེད། འདི་གི་ཟན་གོང་ཟ་བས་ན་དེང་སང་ད་ན་ཚ་མང་པོ་འདུག་བ། ཤུ་གུར། ཤུ་གུར་དེ་ཚོ་ལ། ཤུ་གུར། ཤུ་གུར་སྔ་མོ་ན་ཚ་འདུག་བ། འོ་འདི་ལ་དཔེ་མང་པོ་ཕན་གྱི་རེད། ཨ་ནི་འདི་ད་བཅུད་ཅན་ཅ་ལག་རེད། ད་རྒན་གཞོན་མེད་པ་སུ་ཡིན་ན་ཟ་ཆོག་གི་རེད། ཨ་ནི་ང་ཚོ་བོད་ལུང་པ་ར་ཅུང་ཡིན་ན། ཨ་ནི་འདི་སྤུ་གུ་སྐྱེས་ན་ཨ་ནི། ཟླ་གོ་ཟེར་ཟླ་གོ་ཡོད་སྤྲད་དགོས་རེད། མར་དང་དེ་འདི་རྩམ་པ་འདི། འདི་དཔེ་མི་སྲིད་བཅུད་ཆེན་པོ་རེད། དེ་ན་སྔོན་ལ་ག་རེ་བླུགས་ཡ་མ་ཆུ་བླུགས་ཡིན་པས། དང་པོ་ཆུ་བླུགས་དགོས་རེད་བ། འདི་ཆུ་ཚ་བླུགས། ཨ་ནི་མར་བླུགས་ཏེ། ཨ་ནི་འདི་ལམ་སང་དཀྲུག་དཀྲུག་བཏང་ཡ་རེད། ལས་སླ་བོ་རེད། ཟན་གོང་དཀའ་ལས་ཅི་ཡང་ཡོད་མ་རེད། འདི་ཨ་ནི་འདི་ལམ་སང་མགྱོགས་པ་མགྱོགས་པ་ཨེ་འདྲ་བྱེད་བར་ད། མགྱོགས་པ་མ་བྱས་ན་ཨ་ནི་ཨ་ཊ་དེ་ཨུ་རི་ཆགས་འགྲོ་གི་རེད་བ། ཨུ་རི་ཆགས་ན་ཨ་ནི་ཞིམ་པོ་ཆགས་ཀྱི་མ་རེད། ཨ་ནི་འདི་དེ་ཨེ་འདྲ་ཆགས་སོང་ཨ། འདི་དེ་ག་ཚོད་རེད་སོང་ཨ། ཨ་ནི་འདི་དེ་འདྲ་བྱེད་རེད་དེ་ལས་ཤ་བྱེད། འདི་ཨ་ནི་ཟན་གོང་གྲུབ་ཚར་རེད། ཨ་ནི་འདི་ཨ་ནི་མི་ཚང་མ་ཧ་ཡང་ནང་ལ་གཡུག་གི་ཡོད་རེད། རྟ་བརྒྱ་ནང་ལ། ཨ་ནི་རྟ་བརྒྱ་དེ་ལ་ཞེ་དྲག་ཚོད་ཀྱི་མ་རེད། ཨ་ནི་འདི་ནང་ལ་གཡུགས་པ་ཡིན་ན། འདི་པེ་ཤལ་ཀུ་ཀར་ནང་ལ་གཡུགས་པ་ཡིན་ན། པེ་ཤལ་ཀུ་ཀར། ད་ད་ལྟ་དེ་འདི་སྨན་ཤ་ཡག་པོ་གཅིག་རེད་པ། ཨ་ནི་དེའི་གཞུག་ལ་ཨ་ནི་ཁེབས་གཅིག་རྒྱབ་བཞག་བཞག་ཡ་རེད། ཨ་ལེ། ཨ་ནི་ཤི་ཊི་གཅིག་རྒྱག་གི་རེད་པ། ཤི་ཊི་གཅིག་རྒྱབ་ཚར་ན། ཨ་ནི་འདི་བྱས་རེད། ཨ་ནི་འདི་མེ་བསད་བཞག་ཡ་རེད། སི་ཊི་རྒྱག་དགོས་རེད། སི་ཊི་གཅིག་རྒྱག་ཨ་ནི་གྲོད་ཁོག་ན་གི་མ་རེད་པ། དགོས་ཀྱི་མ་རེད། ན་གི་མ་རེད། ཨ་ནི་ཡག་པོ་ཡོད་རེད། ཨ་ནི་འདི་བཞག་བཞག་པ་ཡིན་ན། དེ་ཁོ་རང་ཁོ་རང་ཕུ་ཅིག་དོན་འགྲོ་གི་རེད་པ། ཨ་ནི་ཕུ་དེ་ཏག་ཏག་དོན་འདུག་བསམ་ན་ཨ་ནི་མར་དོན། ཨ་ནི་ཟན་གོང་འགྲུབ་ཚར་རེད། ཨ་ནི་ཟན་གོང་ཟ་ཡ་རེད། ཨ་ནི་ད་ལྟ་ཟན་གོང་བླུག་གི་རེད་པ། དེ་དུས་སྟོན་ཆོག་པ་ཅིག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཡ་ད་འདི་དེ། ཡུ་ཊུབ་པར་རང་བྱས་རེད་ཤག་ད། དེ་ཤུ་ཅི་རྒྱག་རེད་འདུག་ཨ་ལེ་ད་སྐྱབས་རྗེ་རྒྱབ། ཡ། ཨ་ལེ། ད་དེ་མེ་འདུག་ཅིག་ར། ཨ་ནི་ད་ལྟ་ཤི་ཊི་ཅིག་རྒྱག་གི་རེད། ཤི་ཊི་རྒྱབ་ན་མེ་བསད་བཞག་ཡ་རེད། ཨ་ལེ། ཨ་ནི་མེ་བསད་ཀྱི་རེད་པ། ཨ་ནི་བཞག་བཞག་ན་ཁོ་རང་རླངས་པ་དེ་རང་བཞིན་མེད་ཁོ་རང་དོན་འགྲོ་གི་རེད་པ། ཨ་ནི་འདི་གཞུག་ལ། ཨ་ནི་ཟན་གོང་བླུག་ཡས་རེད། ཟ། ཨ་ནི་ཟ་ཡས་རེད། ད་སི་ཊི་ལ་གོ་གོ་ར། ཡ་ཡ་སི་ཊི་རྒྱག་ཆོག་ཟན་གོང་ཟ་ཡ་ལེ་ལོ་ཆེམ་དུ། ཞོ་མི་འདུག་ནང་ལ། ཞོ་ཉོ་ག་བཏང་སོ། ད་ཞོ་ཉོ་ག་བྲེལ་ད། ཨིམ་པོ་སི་བལ། ཨ་མ་རྣམ་སྙིང་རྗེ་ལ། ཨོ་ཡ། ད་འདི་རྐང་ཚ་དང་པོ་རེད། ད་ལྟ་བར་དུ་མཐོང་མ་སོང་། ཤུ་ཤོར་བར་གླེང་མེད་ཁྱེད་ཅག་ཨོ་ལ་ལ། ཨ་ཙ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 ། ཨ་ཙ་ཟབ་ཏུ། ཨ་ཙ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 ། ཨ་ཙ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 ། ཟབ་ཏུ་ཟུག་ས། ओ लो लो लो। अब तो मैं फंस गया, मैं फंस गया, यहाँ तो मैं फंस गया। सब तो सस्ता। Oh my God. Oh my God. ཨོ་ལ་ལ། མ་ཆུ་ག་ནས་སླེབས་ཡོད་རེད་དེ་འདྲ། ཨ་ཚ། ཨ་ཚ་སབ་ཏུ། ད་ནང་ནས་སབ་ཇི་ཝ་ལ་བསྡད་འདུག་ད་དེ་ལ་སྐད་ཆ་དྲི་བ་ཞུ། སབ་ཇི་ཝ་ལ་ལ་ཡོད་རེད་ས། ར་ཆེན་པོ་རེད་ད། དེ་སབ་ཇི་ཝ་ལ་སླེབས་ཟེར། སབ་ཇི་ཝ་ལ་བ་ཡ་ཚ་ལ་ཡོད་རེད་ས། भैया जी, दही है? नमस्ते। दही कौन सा? ये छोटा वाला चाहिए। हाँ, हाँ, दे। ये वाला? हाँ, ये। कितने का? 53। 53 वाला। ཁྱེད་ཚང་མ་འདུག་ད་གེ། ད་ཕི་རེཤ་ཕི་རེཤ་རེད་ཤག་ཚང་མ། ནས། सब्जी वाले भैया ལ་དངོས་གནས་འོར་སབ་ཇི་ཡོད། सब्जी तो बहुत फ्रेश फ्रेश है आपके पास। वाला वाला। ཨ་ཧ། ཡག་པོ་འདུག་གཅིག་པོ་ལ་རྡོ་ཡོད་ན་རང་ཨེ་པལ་འདི་ཟ་ལ་ཧོར་དང་། མི་ཁ་ཤས་ནོར་གི་འདུག་ཨེ་པལ་འདི་ཟ་གི་འདུག་ཨེ་པལ་འདི་མ་རེད་ད། གཅིག་པོ་ལ་རྡོ་ཡོད་ན་ཨེ་པལ་འདི་ཨེ་པལ་རེད་དང་། ཨེ་པལ་ལྗང་གུ་འདི་ཟ་ལ་ཧོར་དང་། ཨེ་པལ་ལྗང་གུ་འདི་ཡག་ག་ཡོད། གཅིག་པོ་ལ་རྡོ་ཡོད་ན་ད་འགྲོ་རེད། ད་ཡི་འདི་ཉོ་ག་འགྲོ་རེད་ཤོ། ཞིམ་མདོག་ཁ་པོ་འདི། ནང་ཡ་ད་ཁ་ལག་གོ་གྲ་སྒྲིག་བྱ་ཚར་ངས་ཞོར་ལས་བ་ད་ར། ད་ད་རིང་གི་མགྲོན་པོ། མགྲོན་པོ་སྐད་གྲགས་ཚ་བ་དེ། ཨ་ཅེ་པ་སངས་རེད་ལ་ཡིན་ད་ཁོ་རང་གཉིས་ཆ་ཕྱུ་པ་གོན་ནས་ཕུལ་རེ་ཌི། ཡ་ད་ད་གིན་ཤི་ཏི་རྒྱ་ཡིན་པ་ད་ཁུ་ཤི་ས་འདུག་བ། སེ་མོ་དཔེ་ཡག་པོ་ཀོ་ཏོ་ར་གི་རེད་ད། ཀོ་ཏོ་ར་གི་རྒྱབ་རེད་རེད། ད་ང་ཤི་ཁ་ཆེ་འདི་ལ་ཡག་པོ་འདུག་ཐུགས་རྗེ་ཆེ། ད་དེ་ཞུ་ཡག་པོ་རེད། ཨོ་ལགས་སོ་ལགས་སོ། དེ་ཨ་ལས་ཆུ་ལ་སྦངས་སྦངས་ཆུ་ཞི་མི། ཨ་ནི་འདི་ལ་དགོས་ཀྱི་མ་རེད་བ། ཨོ་ཏིས་ཏིས་ཨ་ནི་ད་བྱས་ཨ་ནི་དེ་ལ་ཞོ་བླུགས་ཞོ་བླུགས་ཨ་ནི་མར་དེ་དུ་བླུགས། ཨ་ལགས་སོ། ཨོ་ཡ། ཨ་ནི་ཤ་ཁོ་བ་བི་དི་ཤ་ཁོ་བ་མི་བླུགས། ཤ་ཁོ་བ་མི་བླུགས། ཞོ་བླུགས། ཨ་ཅེ་གི་ཨ་འདི་སི་པན་བླུགས། ང་ལ་སྐྱོག་གཅིག་རང་གཅིག་བླུགས། ཡ་ཡ། དེ་ལ་གཅིག་སྐྱོག་གཅིག་ལ་གི་དོ་སྐྱོག་གཉིས་ཟ་གི་རེད། ཡ་གཅིག་ཟ་ཨ་དེ་གཉིས་པ་ཟ་ཡ། ང་ཨ་ཅེ་དགའ་བོ་མེད། ང་ཟན་གོང་དགའ་བོ་མེད། ད་ལྟ་བ། ད་འགྲིག་སོང་། ཟན་གོང་ཞིམ་སོང་། བསྟན་འཛིན་ཉི་མ། ཁ་ཟ་བར་ཞིམ་པ་ཡོད་རེད། བསྟན་འཛིན་འཛུམ་དཀར། ཤ་དང་འབྲས་ལ་ལྷག་ཞིམ་པ་ཡོད་རེད། བསྟན་འཛིན་ག་རེ་དེ་མིང་མིང་ཁ་བསྟན་འཛིན་ཉི་མ། ཡ་ད་ཊེསི་ཅིག་ལྟ་འོ་ར། དང་པོ་ཞོ་དང་སུ་པན་དེ་མིག་སི་བྱས་རེད་ཟ་ནི། དེ་མར་བྱུགས་ར། ཚ་ཡ་ནི་ཅི་ཟེར། ད་ང་ད་དངོས་གནས་བྱས་ན་ཟན་གོང་འགྲོ་དགོས་ཅེས་མེད་ར། ཨ་ནི་ཨ་མ་འགྲོ་ཡིན་ན་ར། ད་ངའི་སྤུན་ཀྱག་དེ་ཚོ་ཡོད་ར། ཨ་ནི་ཨ་ཞང་། ད་ཨ་སུ་གི་བུ་མོ་དེ་ཚོ་དང་བུ་དེ་ཚོ་ཡོད་ར། ཨ་ནི་བུ་ཁྲིད་ཀྱི་ཟན་གོང་ལ་ར། ད་ལྟ་ཧོར་ཆོས་ཚང་མ་ཨ་མ་ཚ་ཡོད་ས། བཊ་ང་ཚོ་ནང་མི་ནང་ལ་ང་ཟན་གོང་དགོས་མེད་ར། ངའི་ཨ་ཅག་རྒན་པ་ཐུག་པ་དགོས་མེད་ར། ང་ཐུག་པ་ག་འདྲ་ཡོད་ད། བཊ་ཟན་གོང་དེ་once in a lifetime འདི་ཞིག་ང་ད་ཞིམ་པོ་བྱུང་སོང་། མ་གཞི་ནས་དཔེ་ཞིམ་པོ་འདུག་མག་གི་ཧད་ད་ཕི་ལེ་ཝར། ཡ་ད་དེ་རིང་གི་ཁ་ལག་ལོག་གཏོང་རེད་ཤག་ལེན་ཅིང་། ཡ་ད་བྱ་ཤ་བཟོས་འདུག་ལེན། ད་ཟས་རེད་ཨ་མ་ང་ཚོ། ཁ་ད་ད་རེད་ཤག